ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་དེ་དང་ང་ཚོ་ཁ་སང་དེ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེད། དེ་རིང་དེ་དང་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་དམིགས་བསལ་གྱི་བཤད་མེད་རོ། དེ་ཕྱི་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ནང་ལོགས་ནས་དང་ང་ཚོ་སྐད་ཆ་བཤད་ཡས་དེ་རེད། ད་གནད་དོན་གཙོ་བོ་རང་དེ་ག་རེ་སྐོར་ལ་ཅིག་ཆགས་བསྡད་འདུག་དེ་ཚང་ཚོ་དེ་མདང་དགོང་རང་ཚང་ཚོ་སྤྱི་ཟླ་2པའི་དེ་ཚེས་6གི་ཉིན་དེ་ལ་ཡང་དེ་དང་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ལ་ཡང་དེ་གང་ལྟར་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་འགྱུར་བ་གལ་ཆེ་ཤོས་གང་ལྟར་ཕེབས་ཡིན་ད་ཨ་རི་གི་ནང་ལོགས་གང་ལྟར་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་འོ་དེ་འདྲ་སོང་ད་དེ་རིང་དེ་དང་ང་ཚོ་བརྙན་ཐུང་གི་ནང་ལོགས་ཡིན་ད་དེ་གི་སྐོར་ལ་ཡང་ཐུང་ཐུང་ཅིག་བཤད་ན་བསམ་སོང་། དེ་ཕྱི་ད་མདང་དགོང་དེ་དང་ང་ཚོ་སྤྱི་ཟླ་2པའི་ཟླ་ཚེས་6གི་ཉིན་དེ་ལ་དེ་འདྲ་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེད། དེ་གང་ལྟར་འགྱུར་བ་གལ་ཆེ་བོ་དེ་ག་རེ་སླེབས་རེད་ཟེར་དེ་ང་ཚོ་དེ་ད་མདང་དགོང་རང་ང་ཚོ་ཨ་རི་གི་དེ་རེད་ད་ཁྲིམས་ཁང་གཅིག་གི་ངོས་ནས་དེ་རེད་ད་ཨ་རི་གི་སྲིད་འཛིན་ཟུར་པ་དེ་འདྲ་ཌོ་ནལ་ཁྲོམ་དང་འབྲེལ་བའི་གང་ལྟར་ད་ཐག་གཅོད་གལ་ཆེ་ཤོས་གང་ལྟར་ཅིག་བྱས་ཤག་ད་འདི་གི་ཐག་གཅོད་དེ་ག་རེ་བྱས་ཟེར་དེ་དེ་ང་ཚོ་དེ་ད་ཨ་རི་གི་དེ་རེད་ད་རྩ་ཁྲིམས་ཀྱི་ནང་ལོགས་ད་ང་ཚོ་ཨ་རི་གི་དེ་རེད་སྲིད་འཛིན་དེ་ཚོ་ལ་ཡང་དམིགས་བསལ་གྱི་དེ་གང་ལྟར་ཐོབ་ཐང་གི་བཟོ་འདྲ་ཅིག་གང་ལྟར་ཅིག་སྤྲད་འདུག་ད་འདི་གི་དམིགས་བསལ་གྱི་ཐོབ་ཐང་དེ་ག་རེ་ཟེར་ད་དེ་ང་ཚོ་མཚམས་མཚམས་གང་ལྟར་ཨ་རི་གི་སྲིད་འཛིན་ཡིན་ན་ཡང་གང་ལྟར་ད་འདི་གང་ལྟར་ཁྲིམས་དང་འགལ་བའི་དེ་རེད་ད་སྐྱོན་འཛུགས་དེ་ར་ཡོང་དེ་བཟོ་འདྲ་ཡང་གང་ལྟར་མཚམས་མཚམས་གང་ལྟར་ཨ་རི་གི་སྲིད་འཛིན་ཡིན་ན་དེ་རེད་ད་ཁྲིམས་ཁང་ལ་འགྲོ་དགོས་དེ་རེད་གང་ལྟར་བའི་གནས་སྟངས་དེ་ར་གང་ལྟར་ཅིག་ཡོང་དེ་རེད་བ། དེ་ཙམ་མ་ཡིན་པ་གང་ལྟར་ད་མཚམས་མཚམས་གང་ལྟར་ཨ་རིའི་སྲིད་འཛིན་ཡིན་ན་དེ་རེད་ད་ཁྲིམས་དང་འགལ་བའི་དེ་རེད་གང་ལྟར་ཉེས་པ་དེ་ར་གང་ལྟར་འཁུར་དགོས་དེ་གང་ལྟར་ད་གནས་སྟངས་དེ་ར་གང་ལྟར་ད་མཚམས་དེ་གང་ལྟར་ཅིག་ཡོང་དེ་རེད་བ། འོ་དེ་འདྲའི་སྐབས་སུ་གང་ལྟར་ད་དེ་ཁྲིམས་ཁང་ལ་འགྲོ་མི་དགོས་པའི་བཟོ་འདྲ་ཡང་མ་གང་ལྟར་ཉེས་པ་དེ་ག་འཁུར་མི་དགོས་པའི་བཟོ་འདྲ་དེ་གང་ལྟར་ད་ཐོབ་ཐང་ཞིག་ད་ཨ་རི་གི་དེ་རེད་གང་ལྟར་རྩ་ཁྲིམས་ནང་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་སྤྲད་ཀྱི་དམིགས་ཡུལ་དེ་གང་ལྟར་ད་དེའི་སྐབས་སུ་གང་ལྟར་སྲིད་འཛིན་ཁོ་རང་ད་རྒྱལ་ཁབ་ཁྱོན་ཡོངས་ཀྱི་དེ་རེད་གང་ལྟར་འགན་འཁུར་དགོས། ཨ་ནི་དེ་ཙམ་མ་གང་ལྟར་ད་ཉི་མ་ཉི་མ་གང་ལྟར་ད་དཔེ་དེ་ལས་འགན་གལ་ཆེ་མང་པོ་ཞེ་པོ་ཞིག་ད་ཅིག་སྒྲུབ་དགོས་རེད་བ། འོ་དེ་ཚོ་ལ་གང་ལྟར་ད་དོ་ཕོག་མ་ཐེབས་ཡ་བཟོ་འདྲ་ཡང་མ་དེ་ཚོ་ལ་གང་ལྟར་ད་དཀའ་ངལ་བཟོ་འདྲ་ཅིག་མ་འཕྲད་ཡ་ཆེད་དུ་གང་ལྟར་ད་དེའི་གང་ལྟར་ད་ཕའི་ཁ་ས་དེ་ཐོབ་ཐང་འདྲ་བོ་དེ་གང་ལྟར་ཅིག་སྤྲད་ཤག་རེད་བ། ད་སྤྱིར་བཏང་དེ་གི་ཐོབ་ཐང་འདྲ་བོ་དེ་དང་ཚོ་ཨ་རི་གི་ད་སྲིད་འཛིན་ལ་སྤྲད་ཙམ་མ་ཡིན་པ་སྤྱིར་བཏང་གང་ལྟར་ད་རྒྱལ་ཁབ་མང་ཆེ་བ་དེ་རེད་ད་སྲིད་འཛིན་ལ་གང་ལྟར་དེ་གི་ཐོབ་ཐང་འདྲ་བོ་དེ་ཅིག་ཡིན་ས་རེད་བ། ད་དཔེར་ན་ང་ཚོ་རྒྱ་གར་ནང་ལ་ཆ་བཞག་ན་ད་དེ་རིགས་ཀྱི་ཐོབ་ཐང་ཞིག་གང་ལྟར་སྲིད་འཛིན་ལ་གང་ལྟར་ཅིག་སྤྲད་ཤག་ཨ་ནི་ད་དེ་གི་ཐོབ་ཐང་དེ་གི་མིང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་President's Immunity ལབ། Presidential Immunity ལབ་བ། ད་དུང་དེ་ཤུལ་ལ་གང་ལྟར་ད་ཁྲིམས་དང་འགལ་བའི་ད་སྐྱིད་སྡུག་ཅིག་ག་ཚོད་དེ་ལ་དེ་ནི་གང་ལྟར་ད་དཀའ་ངལ་མ་འཕྲད་པའི་བཟོ་འདྲ་ཡང་མ་ན་དེ་ནི་གང་ལྟར་ད་ཁ་ལོ་ད་ཉེན་ཁ་འདྲ་བོ་ཅིག་མ་ཡོང་བ་གང་ལྟར་ཅིག་དེ་བཀག་ཡ་གང་ལྟར་ད་དེ་གི་ཐོབ་ཐང་འདྲ་བོ་ཅིག་གང་ལྟར་སྤྲད་རྒྱུ་འདྲ་བོ་ཅིག་ཆགས་ཀྱི་འདུག་ད་དེ་ཡང་ད་ང་ཚོ་President ད་ལྟ་Immunity ལབ་མཁན་ང་ཚོ་ཕར་ཐད་ཀར་བོད་སྐད་ལ་ཅིག་བསྒྱུར་བ་ཡིན་ན་ད་ང་ཚོ་President ལབ་སྐབས་སུ་ད་སྲིད་འཛིན་དེ་ལབ་ཀྱི་རེད་བ། དེ་སྐབས་སུ་ད་ང་ཚོ་Immunity ལབ་སྐབས་སུ་ད་Immunity ལབ་སྐབས་སུ་ཐད་ཀར་བཤད་ན་ང་ཚོ་ད་མཚམས་མཚམས་ང་ཚོ་སོ་སོ་ལ་ན་ཚ་མ་ཡོང་ཆེད་ད་ང་ཚོ་སྨན་གྱི་བཟོ་འདྲ་ཟ་ཡ་ཡང་མ་ང་ཚོ་ད་སྙིང་ཁབ་རྒྱག་གི་ཡོད་ག་ད་ན་ཚ་མ་ཡོང་རེད་བ། འོ་དེ་འདྲ་ག་ད་ཆགས་དེ་རེད་བ། འོ་དེ་འདྲ་ག་ད་ཕར་བསྒྱུར་ན་ག་ད་ཅིག་འགྲིག་དེ་རེད་བ། འོ་དེ་འདྲ་སོང་ད་གང་ལྟར་President Immunity ལབ་ཡ་སྐབས་སུ་གང་ལྟར་ད་དེ་འདྲའི་དཀའ་ངལ་དེ་ཡོང་སྐབས་སུ་དེ་གཡོལ་བ་ཡ་ཞིག་གང་ལྟར་ད་དེ་འདྲའི་སྤྲད་རྒྱུ་རོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་འོ་ད་དེ་གི་ཐོབ་ཐང་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཁྲོམ་ལ་ད་སྤྲད་ན་འགྲིག་གི་མི་འདུག་མདོག་མདོག་ཡིན་ནའང་རེད་མི་གང་ལྟར་དེ་གི་ཐོབ་ཐང་དེ་ད་ཨ་རི་གི་སྲིད་འཛིན་ཟུར་པ་གང་ལྟར་ཌོ་ནལ་ཁྲོམ་ལ་གང་ལྟར་རན་པོ་མི་འདུག་ལབ་མཁན་དེ་རིགས་ཀྱི་ཐག་གཅོད་གལ་ཆེ་ཞིག་ད་མདང་དགོང་ད་ཨ་རི་གང་ལྟར་ཁྲིམས་ཁང་དེ་གང་ལྟར་ཅིག་ཕྱེ་རེད་བ། འོ་དེ་བྱས་བ་དེ་བྱས་ད་མདང་དགོང་དེ་གི་ཐག་གཅོད་ཀྱི་བཟོ་འདྲ་ཡང་མ་དེ་གི་གནས་ཚུལ་དེ་གང་ལྟར་ཨ་རི་གི་ནང་ལ་ཞེ་པོ་ཅིག་གང་ལྟར་ཁྱབ་སྤེལ་རེད་བ། ཨ་རི་ཙམ་མ་ཡིན་པ་གང་ལྟར་འཛམ་གླིང་རྒྱལ་སྤྱི་གང་ལྟར་སྡིངས་ཆ་ནང་ཞེ་པོ་ཅིག་གང་ལྟར་ཁྱབ་སྤེལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཁྱབ་དགོས་དམིགས་ཡུལ་དང་དོ་གང་ལྟར་རྒྱུ་མཚན་དེ་གང་ལྟར་ད་ལྟ་གི་དེ་ལ་ད་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་དེ་གང་ལྟར་ཨ་རི་གི་དེ་རེད་ད་2024དེར་སྲིད་འཛིན་འོས་བསྡུ་ནང་ལ་དཔེ་དེ་ལངས་མཁན་དེ་རེད་གང་ལྟར་མི་གལ་ཆེ་བོ་ཞིག་གང་ལྟར་ཅིག་ཆགས་རེད་བ། ཨ་ནི་ད་དེ་མི་གལ་ཆེ་བོ་ཙམ་མ་ཡིན་པ་གང་ལྟར་ཁོ་ལ་ཐོབ་པའི་གང་ལྟར་རེ་བ་དང་གོ་སྐབས་མང་པོ་ཞེ་པོ་དེ་རེད་གང་ལྟར་དཔེ་གང་ལྟར་གནས་སྟངས་ཅིག་ཡོང་དེ་རེད་སྐབས་སུ་ཨ་ནི་ད་དེ་གང་ལྟར་ཐག་གཅོད་དེ་ད་དེ་ཁྲིམས་ཁང་དེ་གང་ལྟར་ཅིག་ཕྱེ་རེད་བ། འོ་དེ་ལ་གཞིགས་ཅིག་གང་ལྟར་མདང་དགོང་དེ་ད་དེ་གི་ཐག་གཅོད་དེ་ཞེ་པོ་ཅིག་གང་ལྟར་དཔེ་དེ་གང་ལྟར་ད་ང་ཚོ་སྐད་ཆ་ཐད་ཀར་ནས་གང་ལྟར་ད་ཛ་དྲག་གི་གང་ལྟར་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་གི་ཐག་གཅོད་དེ་ད་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་ད་དཀའ་ངལ་དེ་ག་རེ་ཡོད་ཟེར་ད་ང་ཚོ་དེ་ད་ཁ་སང་དུ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཁྲོམ་ལ་དེ་རེད་ད་གང་ལྟར་ཁྲིམས་དང་འགལ་བའི་གང་ལྟར་ད་སྐྱོན་འཛུགས་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱས་སོང་། ད་དཔེར་ན་ང་ཚོ་བུ་མོ་ལ་བཙན་གཡེམ་བྱས་པའི་བཟོ་འདྲ། ཨ་ནི་ད་ཁ་ལོ་ཁ་ཤས་ལ་དེ་རེད་སྡིགས་ར་དང་ཉེན་བརྡ་ཞེ་པོ་བཏང་ཡོད་དེ་རེད་གང་ལྟར་ཕེ་ད་ང་ཚོ་ཁ་ལོ་ད་ཁྲིམས་དང་འགལ་བའི་དེ་རེད་གང་ལྟར་སྐྱོན་འཛུགས་བྱས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་སྔོན་མ་ད་2020གི་དེ་རེད་ཨ་རི་གི་སྲིད་འཛིན་འོས་བསྡུ་སྐབས་སུ་གང་ལྟར་ད་ཁྲོམ་གྱི་ངོས་ནས་དེ་རེད་ད་ཁ་ལོ་ད་འོས་བསྡུ་གི་ཁྲིམས་དང་འགལ་བའི་ལས་ཀ་མང་པོ་ཞེ་པོ་བྱས་ཡོད་བཟོ་འདྲ། ཡང་མིན་ན་གང་ལྟར་ད་དེའི་སྐབས་སུ་ད་ང་ཚོ་ཨ་རི་གི་དེ་གྲོས་ཚོགས་ཀྱི་ནང་ལ་དེ་རེད་ཨ་རི་གི་མི་མང་འཛུལ་བྱས་གང་ལྟར་ཕའི་ནང་ལ་དེ་ད་རྙོག་དྲ་བཟོས་བཟོ་འདྲ། ཡང་མིན་ན་གང་ལྟར་ཕའི་ནང་ལ་ད་དེ་གང་ལྟར་ གང་ལྟར་ཟ་ལིང་པ་ལ་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་བྱས་ཡིན་པ། འོ་ད་དེ་བྱེད་ཀྱི་རྒྱབ་ལོགས་ལ་གང་ལྟར་ཕའི་འཆར་གཞི་བཏིང་ནས་ཨ་ནི་རྒྱབ་ལོགས་ལ་གང་ལྟར་ཕའི་ད་ངན་ལབ་རྒྱག་མཁན་ཡང་མིན་ན་ངན་ཇུས་བཏིང་མཁན་ཚང་མ་གང་ལྟར་ཌོ་ནལ་ཊམ་ཡིན་པའི་དེ་གང་ལྟར་ཕའི་སྐྱོན་འཛུགས་མང་པོ་ཞེ་བོ་ཞིག་ཁ་སང་དུ་བ་ཅིག་གང་ལྟར་ཅིག་བྱས་རེད་བ། ཨ་ནི་ད་སྐྱོན་འཛུགས་བྱས་བ་ཙམ་མ་ཟད་ད་དེ་གི་སྒང་ལ་རྦད་དེ་ཕའི་དམིགས་སུ་བཀར་བྱས་བརྟག་དཔྱད་བྱེད་མཁན་ཞིབ་འཇུག་བྱེད་མཁན་ཨ་ནི་ད་བརྟག་དཔྱད་དང་ཞིབ་འཇུག་བྱེད་མཁན་གང་ལྟར་ད་ཁྲིམས་ཁང་ནང་ལ་དེ་འདྲ་ཞུ་གཏུག་རྒྱག་མཁན་དེ་གང་ལྟར་ཚོགས་པ་ཞིག་དང་ཅིག་ཡོད་བ། ཨ་ནི་ད་དེ་གི་ཚོགས་པ་དཔེར་ན་འགན་འཁུར་མཁན་དེ་མི་ལ་ད་ང་ཚོ་འདི་ལ་ད་ཁོ་རང་མི་ལ་ད་ཇེག་སི་མིད་ལབ་མཁན་དེ་གང་ལྟར་མི་ཅིག་ཡོད་རེད་བ། འོ་ཁོང་ཚོ་ག་ནི་ད་གང་ལྟར་ཕའི་བརྟག་དཔྱད་མང་པོ་བྱས་ཡོད་ཅེས་ནས་གང་ལྟར་ད་ཨ་རི་གི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་དེ་ཁྲིམས་ཁང་ནང་གང་ལྟར་སྐད་བཏང་རེད་བ། འོ་ད་དེ་ཁྲིམས་ཁང་སྐད་བཏང་ཚར་རྗེས་ལ་ད་ཌོ་ནལ་ཊམ་གྱིས་ནས་གང་ལྟར་ད་དེ་གི་གང་ལྟར་སྐྱོན་འཛུགས་བྱས་རྒྱུ་གང་ལྟར་ད་ཁྲིམས་དང་གི་སྐྱོན་འཛུགས་བྱས་རྒྱུ་དེ་ནི་ཉེས་པ་དེ་འཁུར་མི་དགོས་པའི་ཆེད་དུ་ཡང་མིན་དེ་ནི་གང་ལྟར་དཀའ་ངལ་ཅིག་མ་འཕྲད་ཡ་ཆེད་དུ་ད་ཨ་རི་གི་དེ་རེད་ད་རྩ་ཁྲིམས་ནང་དེ་རེད་སྲིད་འཛིན་ལ་དམིགས་བསལ་གྱི་ཐོབ་ཐང་ཅིག་རེད་བ། འོ་དེ་གི་ཐོབ་ཐང་དེ་གང་ལྟར་ད་བེད་སྤྱོད་བྱས་དེར་གང་ལྟར་ད་ཐབས་ཤེས་ཅིག་བྱས་རེད་བ། ད་དེ་ཡང་དཔེར་ན་ད་དུང་དེ་བེད་སྤྱོད་བྱས་ཀྱི་གང་ལྟར་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཁྲིམས་ཁང་ལ་སྒོ་ནས་ཡང་གང་ལྟར་ད་བསྐྱར་ཞུ་འདྲ་བོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་ད་དེ་གི་བསྐྱར་ཞུ་འདི་ལ་ད་དུང་བཤད་ན་གང་ལྟར་ད་སྔོན་མ་2020སྐབས་སུ་གང་ལྟར་ད་སྲིད་འཛིན་ཌོ་ནལ་ཊམ་གྱིས་གང་ལྟར་ད་འོས་བསྡུ་དང་འགལ་བའི་འོས་བསྡུ་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ཡོད་ན་རེད། གང་ལྟར་ད་ཕའི་གང་ལྟར་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱས་ན་དེ་སྐབས་སུ་གང་ལྟར་སྲིད་འཛིན་གྱི་དེ་རིགས་གང་ལྟར་གནས་སྟངས་ཤིག་ཐོག་ནས་གང་ལྟར་ད་བྱས་རྒྱུ་འདྲ་བོ་ཞིག་གང་ལྟར་ཅིག་རེད་ཟེར་བ། འོ་རེད་ཟེར་བ། འོ་དེ་འདྲའི་གནས་སྟངས་ཤིག་ཐོན་ནས་གང་ལྟར་ད་དེའི་སྐབས་སུ་ལས་ཀ་ག་རེ་བྱས་རྒྱུ་དེ་ཚོ་ལ་གང་ལྟར་ད་ཌོ་ནལ་ཊམ་ལ་དམིགས་བསལ་དེ་རིགས་གང་ལྟར་ད་ཉེས་པ་ཞིག་གང་ལྟར་ད་འཁུར་དགོས་ཀྱི་མེད་པའི་བཟོ་དེ་རིགས་གང་ལྟར་ད་ཕའི་གང་ལྟར་ད་རྒྱུ་མཚན་སོགས་སྤྲད་ཀྱི་ཁ་སང་དུ་གང་ལྟར་ད་ཁྲིམས་ཁང་དེར་གང་ལྟར་བསྐྱར་ཞུ་འདྲ་བོ་ཞིག་གང་ལྟར་ཅིག་བྱས་རུ། ཨོ། ཨ་ནི་ད་དེ་དཔེར་ན་བསྐྱར་ཞུ་བྱེད་དགོས་ཟེར་ན་ད་ཌོ་ནལ་ཊམ་ངོས་ནས་ད་རྒྱུ་མཚན་ཅིག་ག་རེ་རེད་ཟེར་ད་སྔོན་མ་ད་2020གི་སྐབས་སུ་རེད་ད་ཨ་རི་གི་གྲོས་ཚོགས་ནང་དེར་ད་མི་མང་བ་དེ་ཤུགས་ཆེ་བོ་ཞེ་བོ་འཛུལ་ཡ་མ་གང་ལྟར་ཕའི་ནང་ད་ཅིག་སང་ད་དཀའ་ངལ་ཞེ་བོ་སྤྲད་རེད་བ། འོ་དེ་དཀའ་ངལ་སྤྲད་ཚར་རེད་རྗེས་ལ་ད་ཨ་རི་གི་གྲོས་ཚོགས་ཀྱི་ནང་ལ་དེ་རེད་ད་གང་ལྟར་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དེ་བ་དེ་ད་ཕྱིར་འབུད་བཏང་དེ་གང་ལྟར་ཕའི་ད་ཁོང་ཚོ་འོས་བསྡུ་འདྲ་བོ་ཅིག་གང་ལྟར་ཅིག་བླུགས་རེད་བ། ད་ཡིན་ན་དེ་འོས་བསྡུ་རེད་ཡང་དེ་གང་ལྟར་ད་ཕའི་གང་ལྟར་ད་ཕྱིར་འབུད་བཏང་དེ་གང་ལྟར་རྒྱལ་ཁ་འདྲ་བོ་ཅིག་གས་ཅིག་ཐོབ་ཡོད་མ་རེད་བ། འོ་དེ་འདྲའི་གང་ལྟར་ཕའི་ད་གང་ལྟར་རྒྱུ་མཚན་ཡང་སྤྲད་གང་ལྟར་ད་གལ་སྲིད་ཌོ་ནལ་ཊམ་དངོས་གནས་སུ་དེའི་སྐབས་སུ་དེ་རེད་ད་ཕའི་ཁྲིམས་དང་འགལ་ལས་ཀ་རུ་བྱས་ན་ཨ་ནི་དེའི་སྐབས་སུ་རང་ནས་བས་དེ་ཁོ་ང་ཕྱིར་འབུད་བཏང་གི་ཉེན་ཁ་རེད་ཟེར་བ། ཡིན་ན་དེའི་སྐབས་སུ་ཕྱིར་འབུད་གས་བཏང་ཐུབ་ཡོད་མ་རེད་བ། འོ་དེ་ཚོ་རང་ནས་གང་ལྟར་ད་ཁོའི་ཁྲིམས་དང་འགལ་བའི་ལས་ཀ་ཅིག་གས་བྱས་མེད་ཟེར་བ། ཡང་མ་གང་ལྟར་དེའི་སྐབས་སུ་ག་རེ་བྱེད་རྒྱུ་ཚང་མ་སྲིད་འཛིན་གྱི་གང་ལྟར་ད་མིང་ཐོག་ནས་བྱས་པ་འདྲ་བོ་རེད་ལ་དེ་གང་ལྟར་ད་བསྐྱར་ཞུ་འདྲ་བོ་ཅིག་གང་ལྟར་ད་ཁྲིམས་ཁང་དེ་ནས་གང་ལྟར་ཅིག་བྱས་ཤག་ཨོ། ད་དེ་འདྲ་ཅིག་བྱས་ན་གང་ལྟར་ད་དེ་གི་ཁྲིམས་ཁང་ད་མདང་དགོང་ཐག་གཅོད་ག་རེ་བྱས་ཟེར་ད་གང་ལྟར་སྔོན་མ་2020སྐབས་སུ་2020གི་སྐབས་སུ་ད་ཌོ་ནལ་ཊམ་གྱིས་གང་ལྟར་ད་ཁྲིམས་དང་འགལ་བའི་ལས་ཀ་ག་རེ་བྱེད་རྒྱུ་ཚང་མ་གང་ལྟར་ཁྲིམས་རང་གི་ཐོག་ནས་གང་ལྟར་ད་ཉེས་པ་དེ་འཁུར་དགོས་ཡ་ཞིག་མ་གཏོགས་ཨ་ནི་ཡང་དམིགས་བསལ་གྱི་དེ་རེད་སྲིད་འཛིན་གྱི་མིང་ཐོག་ཐོག་ནས་ཁོ་ལ་དམིགས་བསལ་གྱི་ཐོབ་ཐང་ཞིག་སྤྲད་ན་འགྲིག་གི་མ་རེད་ཟེར་གང་ལྟར་ཕའི་ཐག་གཅོད་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་ཤག་ཨོ། ད་དེ་ཡང་ད་དུང་མདང་དགོང་དེ་ད་དེ་གི་ཁྲིམས་ཁང་ནས་ད་ཐག་གཅོད་ག་རེ་བྱས་ན་ད་གང་ལྟར་ཌོ་ནལ་ཊམ་ཡང་གང་ལྟར་ད་ཨ་རི་གི་དེ་རེད་ད་མི་སེར་གཞན་པ་ནང་ལྟར་གྱི་གཅིག་པ་གཅིག་རྐྱང་གང་ལྟར་ད་ཉེས་པ་དེ་འཁུར་དགོས་རེད་ཟེར་གང་ལྟར་དེ་འདྲ་ཕའི་ད་ཐག་གཅོད་ཅིག་བྱས་ཤག་བ། འོ་ད་དེ་གི་ཤུགས་ད་དུང་གང་ལྟར་ད་དེ་ཁ་སང་དང་ད་ཌོ་ནལ་ཊམ་ལ་དེ་རེད་ད་ཁྲིམས་དང་འགལ་བའི་ད་ཉེས་འཛུགས་མང་པོ་བྱས་རེད་བ། འོ་ད་དེ་ཉེས་འཛུགས་བྱས་པ་ནང་དེ་གང་ལྟར་ད་ཁྲིམས་ཁང་སུ་ཞིག་ནས་གང་ལྟར་ད་དེ་ལ་གཞིགས་པའི་ཌོ་ནལ་ཊམ་ལ་ད་ཉེས་པ་སོར་བཏང་དཔེར་ན་ཉེས་པ་ད་སྡུག་ས་ནས་བས་དེ་བཙོན་ཁང་ནང་འགྲོ་དགོས་ཟེར་བ། ཡང་མིན་ན་གང་ལྟར་ད་པེ་ཤག་དེ་ར་ཡང་ད་ག་ལ་གང་ས་ཡང་ཕའི་གིན་གསབ་སྤྲད་དགོས་ཟེར་བ། ཨ་ནི་དེ་དང་ད་ང་ཚོ་ཉེས་པ་འདྲ་མི་འདྲ་མང་པོ་ཤོར་བ། འོ་དེ་འདྲ་ག་རེ་ཞིག་བཏང་ཡང་ད་དེ་གང་ལྟར་འཁུར་དགོས་འདྲ་བོ་ཞིག་གང་ལྟར་ད་མདང་དགོང་ད་ཁྲིམས་ཁང་དེ་ག་རེ་གང་ལྟར་ཟེར་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་ཡིན་ན་གང་ལྟར་མདང་དགོང་ཁྲིམས་ཁང་ནང་དེ་འདྲ་གི་ཐག་གཅོད་འདྲ་བོ་ཅིག་བྱས་ནས་གང་ལྟར་ད་དེ་གི་ཐག་གཅོད་དེ་ནས་ཡང་ཌོ་ནལ་ཊམ་རྦད་དེ་དེ་འདྲ་ལམ་སང་ཕའི་ད་ཅིག་མགོ་སྒུར་རེ་ཟེར་རམ་དེ་གི་མཚམས་བཞག་རོགས་གས་མ་ཡིན་པར་བ་ནི་དེ་ལས་ལྡོག་སྟེ་ད་ཕ་ན་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་པ་ཨ་ནི་ཆབ་སྲིད་དཔྱད་པ་ཞིག་མང་པོ་ཞེ་པོ་ཅིག་ནས་ད་ཕའི་ཚོད་དཔག་ག་རེ་བྱས་སོང་ད་ཌོ་ནལ་ཊམ་ངོས་ནས་བརྒྱ་ཆ་100་ད་ཨ་རི་གི་དེ་རེད་ད་ཁྲིམས་ཁང་མཐོ་ཤོས་ཀྱི་ནང་ལ་ད་སྒོ་ནས་ཡང་བསྐྱར་ཞུ་བྱེད་ལབ་ད་དོ་ཤི་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ང་ཚོ་ཨ་རི་གི་སུ་པྲིམ་ཀོར་ལབ་རེད་བ། ད་ཁྲིམས་ཁང་མཐོ་ཤོས་དེ་ནས་ཡར་མར་ཁ་འགྲོ་ས་ཡོད་མ་རེད་བ། འོ་ད་དེ་གི་ཁྲིམས་ཁང་ནང་ལ་100%ཌོ་ནལ་ཊམ་ངོས་ནས་བསྐྱར་ཞུ་ཅིག་གང་ལྟར་ཅིག་བྱེད་ལབ་རེད་བ། ད་བྱས་པ་ནང་ད་གང་ལྟར་ད་དེ་གི་བསྐྱར་ཞུ་དེ་ལ་གང་ལྟར་ཌོ་ནལ་ཊམ་ལ་གང་ལྟར་ད་རྒྱལ་ཁ་ཐོབ་པའི་གང་ལྟར་ད་རེ་བ་ཡར་ལ་ཉེ་དེ་གང་ལྟར་ཕའི་ཚོད་དཔག་ཅིག་གང་ལྟར་ཅིག་བྱེད་རེད་བ། ད་དེ་རྒྱལ་ཁ་ཐོབ་པའི་རེ་བ་དེ་ག་འདྲ་ཟེར་ཟེར་ད་དེ་ང་ཚོ་ད་ཨ་རི་གི་དེ་རེད་ད་ཁྲིམས་ཁང་མཐོ་ཤོས་ནང་ལ་ཡོད་རྒྱུ་ཡང་ཏིས་ང་ཚོ་ཁྲིམས་དཔོན་གྱི་བཟོ་འདྲ་ཨ་ནི་ཕ་གི་ནང་ལ་ཡོད་ད་མི་གལ་ཆེ་མང་ཆེ་བ་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ཀོན་སར་ཝེ་ཊིབ་ལབ་རེད། ཏིས་ལྟ་བ་མཁྲེགས་པོ་ཡང་ཏིས་ལྟ་བ་རྙིང་ཞེན་ཆེ་ཡང་ཏིས་གང་ལྟར་ཨ་རི་ཁོ་རང་ལ་ད་ཤུགས་ཆེ་བོ་གང་ལྟར་ད་ཕའི་རྒྱལ་ཞེན་ཤུགས་ཆེ་བོ་ཡོད་དེ་རིགས་གང་ལྟར་ད་ཁྲིམས་དཔོན་དེ་གང་ལྟར་མང་ང་ཡོད་ཟེར་བ། འོ་དེ་རིགས་གནས་སྟངས་ཤིག་ཆགས་གང་ལྟར་ཌོ་ནལ་ཊམ་ལ་གང་ལྟར་ད་ཐོབ་པའི་གང་ལྟར་ད་རེ་བ་ཡར་ལ་ཉེ་དེ་གང་ལྟར་ད་ཕའི་ད་ཆ་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་འོ་དེར་སོང་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ང་ཚོ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་འབྲེལ་དོན་དེ་རིགས་གང་ལྟར་ད་ཕའི་ཐག་གཅོད་གལ་ཆེ་བོ་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ཨ་ནི་ད་དེ་གི་ད་ལྟ་ང་ཚོ་ཐག་གཅོད་དང་འབྲེལ་བའི་ཐོག་ནས་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ཟེར་ད་ང་ཚོ་འདི་ད་ག་རེ་ཟེར་ད་ལྟ་ཨ་རི་གི་དེ་རིགས་ད་རྩ་ཁྲིམས་ཀྱི་ངོས་ནས་སྤྱིར་བཏང་ད་ཨ་རི་གི་སྲིད་འཛིན་ལ་དེ་རིགས་ད་དམིགས་བསལ་གྱི་ད་དཀའ་ངལ་དེ་རིགས་འཕྲད་དགོས་སུ་དེ་རིགས་དམིགས་བསལ་གྱི་ཐོབ་ཐང་ཨ་ནི་དམིགས་བསལ་དེ་རིགས་གང་ལྟར་ཕའི་ཅིག་ཁ་ལོ་བཏང་ཚོ་ གོ་ས་རོ་ཅིག་གང་ལྟར་སྤྲད་ཀྱི་ན་ཡང་དེ་གི་ཤུགས་ནི་ཨ་ནི་ཨ་རི་གི་སྲིད་འཛིན་དེ་རྦད་དེ་ད་རྩ་ཁྲིམས་ལ་ཡང་རྦད་དེ་སྒང་ལ་ཡོད་པའི་བཟོ་འདྲ། ཡང་མིན་ན་རྦད་དེ་རྩ་ཁྲིམས་ལ་ཡང་ད་ཨ་རིའི་སྲིད་འཛིན་དེ་གལ་ཆེ་བོ་ཡིན་པ་དེ་འདྲ་ག་ད་བས་འགྲེལ་བཤད་གལ་དེ་འདྲ་ཅིག་གང་ལྟར་རྩ་བ་ཉིད་ལ་ཡོད་མ་རེད་བ། ཨ་ནི་དེ་ལས་ལྡོག་སྟེ་གང་ལྟར་ད་ཨ་རི་གི་མི་སེར་ཞིག་ཡིན་པའི་ཆ་ནས་ད་གང་ལྟར་ད་ཨ་རིའི་སྲིད་འཛིན་དང་ད་སུ་མོ་སུ་ཡིན་ན་ཚང་མ་གང་ལྟར་ཨ་རི་གང་ལྟར་ད་རྩ་ཁྲིམས་སྒང་ལ་ཡོད་པ་དེ་གང་ལྟར་ད་གསལ་བོ་གསལ་རྐྱང་ཅིག་གང་ལྟར་ཅིག་བསྟན་གྱི་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ད་ད་ཁ་སང་མདང་དགོང་དང་ད་ཨ་རི་གི་སྲིད་འཛིན་གྱི་ནས་དེ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་ངོས་ནས་དེ་རེད་ད་རྩ་ཁྲིམས་ཀྱི་དེར་ཐོབ་ཐང་དེ་གང་ལྟར་ད་དེ་ད་ཡང་བེད་སྤྱོད་བཏང་ཡ་དེ་རིགས་ཀྱི་ཐབས་ཤེས་བྱས་ཏེ་ག་ལ་ག་ད་ད་ཁྲིམས་ཁང་དེ་ནས་དེ་རིགས་ཁས་ལེན་སི་གལ་ཅིག་བྱས་མི་འདུག་བ། འོ་དེ་ཤུལ་ལ་ག་ད་ད་སུ་ཞིག་ན་ག་ད་ད་ཁྲིམས་དང་མཐུན་ནས་ག་ད་ད་ཕར་འགྲོ་གི་ཡོད་དེ་རིགས་ག་ད་ད་ཕར་ཁ་ལོ་བཏང་ཚོ་དེ་གསལ་བོ་གསལ་རྐྱང་འདྲ་བོ་ཞིག་ག་ད་ཅིག་བསྟན་ཤག་འོ། འོ་ལགས་སོ། ད་དེ་ཡང་དུ་གང་ལྟར་ད་ལྟ་གི་དུས་ཚོད་ལ་ད་ལྟ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལ་ད་དེ་འདྲ་གི་ཐོབ་ཐང་མ་སྤྲད་དེ་ཤུགས་ནི་ད་གང་ལྟར་ད་ད་ལོ་ད་ལྟ་2024་དེར་ཨ་རི་གི་སྲིད་འཛིན་འོས་བསྡུ་ནང་ལ་གང་ལྟར་ད་ཊམ་ལ་གང་ལྟར་དཀའ་ངལ་འཕྲད་ད་གང་ལྟར་ད་དཔེ་ཉེན་ཁ་འདྲ་བོ་ཞིག་གང་ལྟར་ཡར་ལ་རོ། ད་དོ་ཤ་གང་ལྟར་ད་ད་ལྟ་དུས་ཚོད་ལ་དཔེ་ད་ཨ་རི་གི་ནང་ལ་དེར་ད་ང་ཚོ་གནས་ཚུལ་དེ་འདྲ་རེད་གང་ལྟར་དཔེ་འགྱུར་བ་མང་པོ་ཞིག་ལ་ལྟ་ཡི་སྐབས་སུ་ཨ་ནི་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་ལ་ཐོབ་པའི་དེ་གང་ལྟར་རེ་བ་གི་བཟོ་འདྲ་མེད་ད་དེ་རིགས་གང་ལྟར་དཔེ་གོ་སྐབས་མང་པོ་ཞེ་པོ་ཡོད། དེར་གནས་སྟངས་དེང་དུ་དཔེར་ན་ད་ཁ་སང་ད་ང་ཚོ་ཉམས་ཞིབ་ཁ་ཤས་ལ་ལྟ་ཡི་སྐབས་སུ། ཨ་རིའི་སྲིད་འཛིན་བྷའི་ཏན་ལས་ཊམ་ལ་རྒྱབ་སྐྱོར་མང་ཡོད་ས་ཆགས་འདུག་ད་དཔེར་ན་ད་སྔོན་མ་ན་ནིང་ད་ལྟ་2023་སྐབས་སུ་ཏོག་ཙམ་བྷའི་ཏན་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་ས་རེད་བ། ཨ་ནི་ད་དེ་གི་རྗེས་ལ་ད་ང་ཚོ་ད་ལྟ་རང་གི་དེར་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞེ་པོ་ཞིག་ཁྲིད་ནས་ག་ཚོད་ད་བྷའི་ཏན་དེ་ཞེ་པོ་ཞིག་མར་ཟག་འགྲོ་ཡོད་ས་རེད་བ། ཨ་ནི་ཊམ་དེ་ཡར་ག་ལ་གང་འཚམ་ད་འཕར་གྱི་ཡོད་དེ་ག་ཚོད་ད་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་བ། འོ་དེ་འདྲ་གི་ད་དཔེ་གནས་ཚུལ་དེ་འདྲ་གི་གནས་སྟངས་ཁྲིད་ནས་ད་ད་ལྟའི་ཆར་ཌོ་ནལ་ཊམ་ལ་དེ་འདྲ་ག་ཚོད་ད་དཔེ་ཐག་གཅོད་ཅིག་ཁོ་རག་ཡོད་སྐབས་སུ་ཡང་དེ་དེ་ཚོད་ད་ཊམ་ལ་ག་ཚོད་ད་དཀའ་ངལ་འཕྲད་རྒྱུ་རོགས་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེ་ཡིན་དུས་གང་ལྟར་ད་ལྟ་གི་དུས་ཚོད་གང་ལྟར་ཊམ་དང་འབྲེལ་བའི་ཐོག་ནས་ཏོག་ཙམ་ད་གང་ལྟར་ཐག་གཅོད་ཏོག་ཙམ་ད་ཞེད་སྣང་ཚ་བོ་བཟོ་རེད། ཏོག་ཙམ་ད་ཊམ་ལ་དཀའ་ངལ་འཕྲད་དེ་རིགས་གང་ལྟར་ཐག་གཅོད་ཅིག་ག་རེ་བྱས་ན་ད་དེ་གང་ལྟར་ཊམ་གྱིས་ནི་རྩ་བ་ཉིད་གང་ལྟར་ཁས་ལེན་བྱེད་ཀྱི་མེད་སོ། ཨ་ནི་ཁས་ལེན་བྱེད་ཚབ་ལ་གང་ལྟར་དེ་ཚོ་ཚང་མ་ཨ་རི་གི་ད་ད་ལྟ་གི་གཞུང་ཡང་ད་ལྟ་གི་ད་བྷའི་ཏན་གཞུང་གི་ནས་གང་ལྟར་ད་ཟེར་ཡོད་ཟེར་བཞག་རྒྱུ་ཅིག་རེད་ཟེར་དེ་རིགས་གང་ལྟར་དཔེ་འགྲེལ་བཤད་རྟག་པར་ཅིག་གང་ལྟར་རྒྱག་ཡ་ཅིག་ཆགས་དེ་རུ་ཨ་ནི་དམིགས་སུ་བཀར་བྱས་ད་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་དེ་ཟེར་རྒྱུ་འདྲ་བོ་དེ་རང་ཅིག་ཆེ་རེད། ད་དེ་ག་རེ་ཟེར་ན་ད་དེ་ག་རེ་ཟེར། གལ་སྲིད་ད་ལན་ད་ལྟ་2024་གི་དེ་སྲིད་འཛིན་འོས་བསྡུ་ནང་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་དེ་ཐོབ་པ་ཡིན་ན་ཨ་ནི་དེ་གི་ཤུགས་ནས་ད་ད་ལྟ་ག་རེ་ཟེར། ད་ལྟ་གི་བྷའི་ཏན་སྲིད་གཞུང་ལ་ཡང་དཀའ་ངལ་ཅིག་འཕྲད་ས་རེད། ད་དེ་དཀའ་ངལ་དམིགས་སུ་བཀར་བྱས་ད་བྷའི་ཏན་དང་ད་བྷའི་ཏན་དང་འབྲེལ་བ་ཡོད་མི་ཚོ་ལ་དཀའ་ངལ་འཕྲད་ཉེན་ཁ་རེད། ད་དེ་ག་རེ་ཟེར་ན་ད། ཨ་རིའི་སྲིད་འཛིན་བྷའི་ཏན་སྲིད་འཛིན་བྱེད་སྐབས་སུ་ད་ཌོ་ནལ་ཊམ་ལ་དཀའ་ངལ་མང་པོ་སྤྲད་སོང་བ། ད་ཁོའི་ཁྲིམས་འགལ་ལས་ཀ་འདི་བྱས་ཤག་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱུང་སོང་ར། ད་ཅི་ད་འདི་རྙོག་དྲ་དེ་རྒྱབ་ལོགས་ལ་ད་བྷའི་ཏན་གྱིས་བྱས་ཡོད་ཟེར་ན་མེད། བྷའི་ཏན་གྱིས་དེ་ལ་འཆར་གཞི་བཏིང་ཡོད་ཟེར་ར། ད་དཔེ་ཐད་ཀར་དེ་ལ་ད་ང་ཚོ་གནས་ཚུལ་གསལ་བོ་དེ་ད་ཡ་མ་རེད། དེ་ཡིན་ན་ད་ག་ལ་གང་འཚམ་གང་ལྟར་དེ་བྷའི་ཏན་དང་འབྲེལ་བ་ཡོད་ད་གང་ལྟར་ཅིག་ཆགས་རེད་བ། འོ་དེ་རིང་གནད་འགག་ཕྲན་ད་ཊམ་མགོ་ནས་སྲིད་འཛིན་ཐོབ་ན་ཨ་ནི་ཊམ་གྱིས་ད་ཨིན་ཇི་སྐད་ད་མ་སོང་ཊིཊ་ཕོར་ཊེཊ་བྱེད་རོགས། ད་ཚུར་ག་རེ་བྱས་པ་དེ་ཕར་ད་ཁོས་ཁས་ལེན་སློག་དགོས་ད་དེ་ཉེན་ཁ་དེ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཊམ་ཐོབ་པ་ཏོག་ཙམ་གང་ལྟར་དཀའ་ངལ་ཅིག་ཆགས་བསྡད་རེད་བ། ད་དེ་དཔེར་ན་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་མགོ་ནས་ཡ་ད་ཨ་རིའི་སྲིད་འཛིན་ཆགས་ཡོད་ན་ཨ་ནི་དེ་གི་ཤུགས་ནས་ཡང་དེ་འདྲ་ཊམ་ངོས་ནས་ད་དེ་འདྲ་བྷའི་ཏན་ལ་སྐྱིད་སྡུག་བྱས་ཙམ་མ་དེ་འདྲ་བྷའི་ཏན་གྱི་དེ་འདྲ་བུ་དེ་འདྲ་ཧན་ཊར་བྷའི་ཏན་ལ་གཉིས་ཀ་ལ་རྙོག་དྲ་མང་པོ་འགྲོ་ཡི་ཡོད། ད་གང་ལྟར་ཁོ་ངོས་ནས་ད་ཡང་རྒྱ་མི་མཉམ་དུ་ཚོང་ཤུགས་ཆེ་བོ་བརྒྱབ་ཡོད་བཟོ་ར། ཡང་ཅིག་ད་གང་ལྟར་ད་ཁྲིམས་དང་གི་ལས་ཀ་མང་པོ་བྱས་གང་ལྟར་རྙོག་དྲ་མང་པོ་ཡོད་ར། འོ་དེ་ཚོ་སྐོར་ལ་ཡང་གནས་ཚུལ་རྫུན་མ་བཟོས་ཡང་ཕི་ནས་རྙོག་དྲ་མང་པོ་བཟོས་དེ་ཁོ་ཉེན་ཁ་བརྒྱ་ཆ་100་ཡོད་ར། འོ་དེ་རིགས་ཀྱི་གནད་འགག་ཕྲན་གང་ལྟར་ད་ད་ལྟ་ཚེ་ལ་ཨ་ནི་ད་མང་གཙོ་ཚོགས་པ་ནས་གང་ལྟར་ད་ཊམ་མ་ཐོབ་ག་ལ་གང་ལྟར་ད་བའི་ཐབས་ཤེས་ཡོད་ཀྱི་འདུག་ཆེད་དུ་གང་ལྟར་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་ཡིན་ན་ད་དེ་ཊམ་ཐོབ་ཀྱི་འདུག་ཨ་ནི་བྷའི་ཏན་ཐོབ་ཀྱི་འདུག་ད་དེ་ད་ང་ཚོ་ད་ལོ་ད་ལྟ་2024་ནང་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ཨ་རི་གི་སྲིད་འཛིན་ཟུར་པ་ད་ཌོ་ནལ་ཊམ་དང་འབྲེལ་བའི་ཐོག་ད་ཕར་རིང་ཕལ་ཆེར་དེང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་ཨོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་ནང་ཚུན་དུ་ཡང་གནས་ཚུལ་གསར་བ་དང་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་བཟོ་ས་ནས་ཚང་མས་ཅིག་གཟིགས་རོགས་བྱེད་ནས། ཨོ་ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།